ད་དེ་རིང་ང་རང་ཅིག་དམིགས་བསལ་གྱི་ཨ་ཅོ་རེ་བརྙན་ཐུང་ཐུང་ཐུང་བཟོ་ཡག་གི་ཡ། སེམས་ནང་ལ་ཡ་ཞེ་པོ་ཅིག་ག་རེ་ཟེར་རེད། ད་འདོད་པ་ཞེ་པོ་ཅིག་སླེབས་སོང་། གང་ཟེར་དེ་དངངས་འཚབ་ཞེ་པོ་ཅིག་སྐྱེས་སོང་། དང་ཐོག་དེ་ལ་ཡ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་དུ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཉོ་ཡ་ཤ་ཁྲག་གཅིག་པའི་བོད་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྩ་བའི་ད་ང་ཚོ་འཛམ་བུ་གླིང་ནང་ལ་ད་ལྟའི་ཀོ་ཝིཌ་19་འདི་གི་ནད་ལོག་གཉིས་པ་དེ་བརྒྱབ་བྱས་ད་ལྟ་ཡ་ཛ་དྲག་གི་གནས་ཚུལ་མང་པོ་ཆགས་བསྡད་པ་ད་ཚང་མས་མཁྱེན་གྱི་རེད། དམིགས་བསལ་གྱི་ད་ལྟ་ང་ཚོ་བོད་པའི་གི་སྡོད་གནས་ཁག་ས་ཆའི་ནང་ལ་ཡ་ནད་ལོག་གཉིས་པ་དེ་ནང་ལ་ཡ་དམིགས་བསལ་གྱི་ད་ནད་པ་མང་པོ་ཞེ་པོ་ཅིག་ཐོན་གནང་ཤག་དེ་ལ་སེམས་འཚབ་ཞེ་པོ་ཅིག་འདུག་བྱས་ཙང་ང་རང་གི་ད་ལྟའི་ས་གནས་ཀྱི་བསྡད་སའི་གི་ཉམས་མྱོང་ཐོག་ནས་ཡ་ངས་ཚང་མ་ལྷན་རྒྱས་ཚང་མ་ལ་ཡ་འབོད་སྐུལ་ཞུ་གི་ཡོད། ང་ཚོ་ང་རང་ས་གནས་བསྡད་ས་དེ་ཡ་ས་གནས་དི་མ་པུར་ཡིན། དི་མ་པུར་ནང་ལ་ཡ་སྤྱིར་བཏང་གི་ཡ་བོད་གཞུང་གི་སྨན་རྩིས་ཁང་དེ་ལ་ཡ་སྨན་རྩིས་ཁང་ཡོད་མ་རེད། རྩ་བའི་ང་ཚོ་གཅིག་གི་ཟླ་བ་གཉིས་ནང་ལ་ཡ་ཤི་ལོང་བརྒྱུད་བྱས་ནས་སྨན་རྩིས་ཁང་དེ་ཟླ་བ་གཉིས་ལ་ཐེངས་གཅིག་ཕེབས་གནང་གི་ཡོད་རེད། ད་ལྟའི་གནས་སྟངས་དང་ལོག་ཌའུན་གྱི་གནས་སྟངས་བརྟེན་ཏེ་ཡ་ཕེབས་ཚུགས་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་སྨན་པ་མེད་སའི་ས་ཆ་མང་པོ་ཅིག་ད་ཅིག་ག་རེ་ཟེར་རེད། རྒྱ་གར་རྒྱལ་ཡོངས་ཀྱི་གྲོང་ཁྱེར་ཡིན་ནའི་འདྲ་ག་པར་ནང་ལ་ཡ་ཨ་ནི་ཅིག་ན་ཚ་ད་ལྟའི་གི་ཀོ་ཝིཌ་19་ན་བའི་སྐབས་ལ་མི་མང་ཚང་མ་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་ད་ཚང་མས་མཁྱེན་གྱི་རེད། ང་ཚོ་ཁ་ཐོར་བསྡད་བྱས་པ། བྱས་ཙང་ང་ཚོ་ས་གནས་དི་མ་པུར་ཆ་བཞག་ན་ད་ཅིག་མི་མང་ཕོན་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ཨ་ནི་ཅིག་རྩ་བའི་ང་རང་ཚོ་བོད་མིའི་ཨེམ་ཆི་ཏཱ་ར་ལགས་ནས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ཨེམ་ཆི་ཚོས་ཡ་དེ་སྔས་ལ་ཡ་ཨ་ནི་ཅིག་ག་རེ་ཟེར་ཕེས་བུག་དང་ཡུ་ཊུབ་ནང་ལ་ཡ་ལམ་སྟོན་མང་པོ་ཞེ་པོ་ཅིག་གནང་བཞག་འདི་ལམ་སྟོན་གཞི་བཟུང་བྱས་ང་རང་ཐོག་ནས་ཡ་ད་ལྟའི་ས་གནས་དི་མ་པུར་ལ་ཨེམ་ཆི་ཏཱ་ར་ལགས་བརྒྱུད་བྱས་ནས་ཡ་ཨ་ནི་སྨན་དེ་གྱད་སྔས་ལ་གྲ་སྒྲིག་བྱས་ཡིན། ཨ་ནི་ཅིག་ནད་རླབས་གཉིས་པ་དེ་སླེབས་པའི་སྐབས་ལ་ཡ་མི་མང་ལ་དཀའ་ངལ་འཕྲད་ན། ཨ་ནི་དཀའ་ངལ་དེ་ནས་ཡ་གདོང་ལེན་བྱེད་ཚུགས་ཡག་ཆེད་དུ་ལ་སྨན་དེ་གྱད་གྲ་སྒྲིག་བྱས་ནས་ཨ་ནི་དུས་ཚོད་ཏག་ཏག་ལ་འབྱོར། སྨན་མི་260་ཅིག་སྨན་མངགས་བྱས་ཚང་མ་ཡ་འབྱོར། འབྱོར་ནང་བཞིན་ཅིག་མི་མང་ལ་བཀྲམ་བྱས་ནས་ནད་རླབས་གཉིས་པའི་སྐབས་ལ་ཡ་ད་ལྟ་ནད་པ་མང་པོ་ཞེ་པོ་ཅིག་ན་ནས། སྨན་ཁང་ལ་ཡ་འདུག་སེ་བསྐྱོད་ནས་ས་ཆ་མེད་པའི་གནས་ཚུལ་དེ་སྐབས་ལ་ཡ། སོ་སོའི་ནང་ལ་ཡ་བསྡད་བྱས་ནས་ཨེམ་ཆི་ཏཱ་ར་ལགས་བརྒྱུད་ནས་སྨན་དེ་ཚོ་ཟ་སྟངས་སྐོར་ལ་ཡ་ཆ་ཚང་ལམ་སྟོན་གནང་བྱེད་དུས་ཙམ་པ་ད་ལྟ་ནད་པ་ཚང་མ་ཡག་པོ་ཞེ་པོ་ཅིག་དྲག་སོང་། ཨ་ནི་སྨན་འདུག་སེ་ཨེམ་ཆི་ཏཱ་ར་ལགས་འདུག་སེ་སྨན་འདུག་སེ་ཆ་ཚང་པེག་ཅིག་འདུག་པེག་དེའི་ནང་ལ་ཡ་ད་ཐེངས་ཀྱི་སྨན་འདུག་སེ་ཨེམ་ཆི་ཏཱ་ར་ལགས་འདུག་སེ་སྨན་འདུག་སེ་ཆ་ཚང་པེག་ཅིག་འདུག་པེག་དེའི་ནང་ལ་ཡ་ད་ཐེངས་ཀྱི་ནད་རིམས་དེའི་སྐོར་ལ་ཡ་སྔོན་འགོག་ད་ན་བ་དང་ཟ་ཡག་ཨ་ནི་གཅིག་གི་ནད་པའི་ནད་རྟགས་མང་པོ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཐོན་ཡོང་ཡ་དེ་ཆ་ཚང་ལ་ཡ་བཏང་ཡག་གི་ཨེམ་ཆི་ཏཱ་ར་ལགས་ཀྱི་ཆ་ཚང་ཨ་གར་35་དང་ནོར་བུ་བདུན་ཐང་དང་ཨ་ནི་ཁྱུང་ལྔ་དང་དེ་མིན་པའི་ད་སྨན་ཁག་ལྔ་དྲུག་བདུན་ཅིག་དེ་འདི་བཤལ་བ་དང་སྦང་བསྡམས་པ་དང་གློ་སྐམ་པོ་བརྒྱབ་པ་དང་མགོ་ན་བ་དང་ད་ནད་རྟགས་འདྲ་མིན་ཐོན་པ་དེ་མང་པོ་ཅིག་ང་ཚོའི་ས་གནས་ནང་ལ་ཡ་ད་ལྟ་བཀྲམ་བྱས་ནས་ནད་པ་མང་པོ་ཅིག་ཡ་སྨན་ཁང་ལ་འགྲོ་མ་དགོས་ཐོག་ནས་ང་ཚོ་བོད་སྨན་འདི་གིས་དྲག་སོང་། བོད་སྨན་འདི་དངོས་གནས་རླབས་ཆེན་ཞེ་པོ་ཅིག་རེད་ཤག་བྱས་ཙང་དེ་པོ་ཟི་ཊིབ་ཡིན་པའི་ནད་པ་མང་པོ་ཅིག་ཡ་དྲག་བྱས་ད་ལྟའི་ངོས་ལ་ཡ་ས་གནས་ནང་ལ་ཡ་ད་ཅིག་གི་རྩ་བའི་ས་གནས་ནང་ལ་མི་འབོར་མང་པོ་ཅིག་ད་འདས་གྲོངས་འགྲོ་དང་འགྲོ་བཞིན་པའི་དེ་ང་ཚོ་བོད་མི་ཚོ་ལ་ཡ་ད་ལྟ་དཀའ་ངལ་ཆེ་མེད། ད་ལྟའི་ཐོག་ལ་ཡ་ནད་པ་ཁག་མང་པོ་ཞེ་པོ་ཅིག་ན་བ་དྲག་པོ་ན་བ་དེ་ཚང་མ་དྲག་ནས་ད་ལྟ་ཡར་རྒྱས་ཕྱིན་ཏེ་དམིགས་བསལ་གྱི་དེ་བོད་སྨན་རང་གི་ཐོག་ནས་ཡིན། དེ་ད་སྐབས་དེ་བརྒྱུད་ལས་ཨེམ་ཆི་ལགས་ལ་ཡ་མར་བཀའ་འདྲི་ཞུ་གི་ཞུ་གི་ནད་པ་སོ་སོའི་ཐོག་ནས་གནས་སྟངས་ཐོག་ལ་ཡ་ཞལ་པར་ཕུལ་བྱས་ནས་སྨན་ཟ་སྟངས་སྐོར་ལ་ཡ་སྔ་དགོང་ག་འདྲས་བཏང་དགོས་ཡོད་མེད་ཨེམ་ཆི་ལགས་ལ་བཀའ་མོལ་ཞུ་གི་བྱས་འདུག་གནང་བྱས་ད་ལྟའི་དུས་ལ་ཡ་ཡག་ཐག་ཆོད་བྱུང་སོང་། བྱས་ཙང་ངས་བོད་མི་ཚང་མ་ལ་རེ་སྐུལ་ཞུ་ཡག་ཅིག་ལ་ཡ་ད་སྨན་གྱི་བོད་སྨན་འདི་རླབས་ཆེན་ཞེ་པོ་ཅིག་རེད་ཤག་འདི་ད་ས་གནས་སོ་སོ་ལ་ཡ་སྨན་རྩིས་ཁང་ཡོད་ཀྱི་རེད། སྨན་རྩིས་ཁང་ཡོད་སའི་ས་གནས་སོ་སོ་སྔས་ནས་ཡ་སྨན་དེ་གྲ་སྒྲིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སྔས་ནས་ཡ་སྨན་དེ་གྱད་དེ་གྲ་སྒྲིག་གནང་ནས་ཉར་བསྡད་པ་ཡིན་ན་སྐབས་མཚམས་ཐོལ་རྒྱག་སྒོ་རྒྱག་ན་བའི་སྐབས་ལ་ཡ་དེ་ནད་རྟགས་ག་རེ་སྟོན་པ་དེའི་སྐབས་ལ་ཨེམ་ཆི་ལགས་ལ་ཞལ་པར་ཕུལ་བྱས་ལམ་སང་ཆོད་ཆོག་ཆོག་བྱུང་བ་ཡིན་ན་སྲོག་ནས་སྐྱབས་ཚུགས་ཀྱི་འདུག་འདི་མེད་ན་རྗེས་སུ་ཡ་སྨན་ཁང་འགྲོ་བ་གལ་སྲིད་སྨན་རྩིས་ཁང་ཡོད་པའི་ས་གནས་དེ་རེད་ན་འགྲོ་དགོས་ཐུག་པ་ཡིན་ན། དུས་ཚོད་བཏང་མ་བཏང་དང་འགྲོ་ཆོག་མ་ཆོག་དང་གནས་སྟངས་མང་པོ་ཅིག་ཐོག་ནས་དཀའ་ངལ་སླེབས་འཕྲད་ཀྱི་རེད། བྱས་ཙང་སྨན་དེ་སྔས་ནས་མངགས་བཞག་དེ་གལ་ཆེ་དོན་ཆེ་རེད་ཤག་བྱས་ཙང་ང་ཚོ་དི་མ་པུར་ལ་ད་ཕྱི་ལོ་དི་མ་པུར་དང་ཡ་ཀོ་ཧི་མ་ངོས་ལ་ཡ་སྨན་ཚང་མ་མངགས་བྱས་ནས་ད་ལྟ་ནད་པ་ངས་ཡང་བསྐྱར་ཞུ་བ་དྲག་སྐྱེད་ཡག་པོ་ཕྱིན། ད་ད་ལྟ་ནད་པ་སྡུག་པ་ཅིག་མེད། ཚང་མ་ཡག་པོ་དྲག་དེ་བོད་སྨན་རང་གི་ད་བཀའ་དྲིན་དེ་རེད། རྩ་བ་རྒྱ་གར་སྨན་དེ་ད་ཕན་གྱི་ཡོད་རེད་ཟེར་ནས་སྨན་ད་ག་རང་ལ་ཕན་པའི་སྨན་ཅིག་མེད་དུས་ཙམ་པ་ད་ཚང་མས་གཟབ་གཟབ་གནང་དགོས་ཡ་གལ་ཆེན་པོ་རེད། བྱས་ཙང་ཕྱོགས་མཐའ་ཁག་ལ་ཞུ་བ་དང་གཅིག་གིས་རྒྱ་གར་རྒྱལ་སའི་ནང་ལ་སློབ་ཕྲུག་མཐོ་སློབ་ཕེབས་མཁན་མང་པོ་ཅིག་ཡ་དཀའ་ངལ་ཏན་ཏན་འཕྲད་ཀྱི་རེད། བྱས་ཙང་སྨན་དེ་ད་ལྟ་ནས་སོ་སོ་སོའི་ས་གནས་ལ་ཡ་བོད་སྨན་སྨན་རྩིས་ཁང་ཡོད་ན་ཌོག་ཊར་ལ་ཞུས་བྱས་མངགས་ནས་ཉར་བསྡད་པ་ན་ཡག་པོ་འདུག་ གལ་སྲིད་དེ་མེད་པ་ཡིན་ན་ཨེམ་ཆི་ཏཱ་ར་ལགས་ལ་ཡ་ཞལ་པར་ཕུལ་བྱས་ནས་ཨེམ་ཆི་ཏཱ་ར་ལགས་དངོས་གནས་ད་ལྟའི་སྔོན་ལ་དཔེ་མི་སྲིད་ཁ་རི་ཁ་ཐུག་གཅིག་གི་ལྷག་བསམ་རྣམ་དག་ཐོག་ནས་ཡ། ནད་པ་ལ་ཡ་བྱམས་སྐྱོང་ཐོག་ནས་ནད་པའི་གི་ཞལ་པར་དེ་ཞོགས་ཀས་ནས་དགོང་དག་ཚ་འདེབས་ག་དུས་བཏང་ནས་བཀྱག་བྱས་ཚང་མ་ལ་ཕན་ཐོགས་ཤུགས་ཆེན་པོ་ཞིག་འདུག་དེ་ནད་པ་མང་པོ་ཞེ་པོ་ཞིག་དྲག་སྐྱེད་བྱུང་སོང་ཞུ་ཡ་ཡིན། བྱས་ཙང་ད་ང་ཚོ་བོད་མི་ཡོད་དོ་ཅོག་ང་ཚོ་བོད་མི་དེ་ཉུང་ཉུང་རེད། ང་རང་ཚོའི་ད་ཅི་མི་རིགས་འདི་རྩ་ཆེན་ཡིན་དུས་ཙམ་པ། ནད་པ་ལ་ཡ་བྱམས་སྐྱོང་ཐོག་ནས་ནད་པའི་གི་ཞལ་པར་དེ་ཞོགས་ཀས་ནས་དགོང་དག་ཚ་འདེབས་ག་དུས་བཏང་ནས་བཀྱག་བྱས་ཚང་མ་ལ་ཕན་ཐོགས་ཤུགས་ཆེན་པོ་ཞིག་འདུག་དེ་ནད་པ་མང་པོ་ཞེ་པོ་ཞིག་དྲག་སྐྱེད་བྱུང་སོང་ཞུ་ཡ་ཡིན། བྱས་ཙང་ད་ང་ཚོ་བོད་མི་ཡོད་དོ་ཅོག་ང་ཚོ་བོད་མི་འདི་ཉུང་ཉུང་རེད། ང་རང་ཚོའི་ད་ཅི་མི་རིགས་འདི་རྩ་ཆེན་ཡིན་དུས་ཙམ་པ། བྱས་ཙང་ཚང་མས་གི་གང་ཐུབ་ཐུབ་ཅིག་གཟབ་གཟབ་ཅིག་གནང་དགོས་ཡ་ཅིག་གལ་ཆེན་པོ་རེད་ཟེར་ངས་འདི་འབོད་སྐུལ་ཞུ་གི་ཡོད། བྱས་ཙང་སོ་སྨན་འདི་སྔོན་ནས་གྲ་སྒྲིག་གནང་དགོས་འདུག་ཞུ་ཡ། གྲ་སྒྲིག་གནང་ནས་ཉར་བསྡད་ན་འདི་ཁྱད་པར་གང་མི་འདུག་དེ་ལས་པེག་ཅིག་འདུག་པེ་ཀེ་ཇི་འདི། དེ་ཨེམ་ཆི་ཏཱ་ར་ལགས་ཞལ་པར་ད་དེ་ཕེ་སི་བུག་དང་འདི་ནང་ལ་ཡོད་རེད། དེ་ཚོ་ལ་ཞལ་པར་ཕུལ་བྱས་བཏང་ན། སྨན་མཆོད་ཡ་དེ་ས་གནས་སོ་སོའི་ཨེམ་ཆི་ང་ཚོའི་བོད་པའི་སྨན་རྩིས་ཁང་གི་ད་སྨན་ཨེམ་ཆི་སུ་ཡོད་ནས་དེ་ལ་ཕུལ། ཞལ་པར་ཕུལ་བ་ཡིན་ན་ད་སྨན་སོ་སོའི་ལག་པ་ལ་ཡོད་པ་ཡིན་ན་དེ་ཁོ་རང་ཚོས་ལམ་སྟོན་ཏན་ཏན་གནང་གི་རེད་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ལྕགས་པོ་གནང་རོགས་གྱིས། སྐུ་གཟུགས་ལ་ཐུགས་ཅག་གནང་ཡ་དེ་གལ་ཆེན་ཆེན་རེད། ད་ཐེངས་ནད་ཡམས་འདི་དཔེ་ད་ཛ་དྲག་ཤུགས་ཆེན་པོ་རེད་ཤག་ཚང་མ་སྐུ་གཟུགས་བདེ་པོ་ཡོད་པའི་སྨོན་ལམ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་།